རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026ཕྱི་ཟླ་5པའི་ཚེས་2རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཉི་ཧོང་གི་སྲིད་བློན་ཏཱ་ཀ་ཅི་ཝེད་ནམ་ལ་ཉིན་མོ་གསུམ་རིང་གི་གཞུང་འབྲེལ་གྱི་སྐོར་སྐྱོད་ལ་ཐད་བཞག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ཉི་ཧོང་གི་སྲིད་བློན་ཏཱ་ཀ་ཅི་ཁོ་རང་ཁ་སང་རེས་གཟའ་པ་སངས་ཀྱི་ཕྱི་དྲོ་ཉིན་མོ་དེ་ལ་ཝེད་ནམ་གྱི་གྲོང་ཁྱེར་ཆེ་ཤོས་ཧ་ནོའི་ཞེས་པ་དེ་ལ་འབྱོར་བཞག་ཧ་ནོའི་ཞེས་པ་དེ་ཡིན་ན་ཝེད་ནམ་གྱི་གྲོང་ཁྱེར་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་ཡིན་ན་ལོ་རྒྱུས་ལོ་1000དང་ལྡན་པའི་གྲོང་ཁྱེར་ཅིག་རེད་ཤག་ཧ་ནོའི་ཞེས་པ་དེ་ཝེད་ནམ་གྱི་ཆབ་སྲིད་ཀྱི་ལྟེ་གནས་དང་ཚོང་གི་ལྟེ་གནས། ཤེས་ཡོན་གྱི་ལྟེ་གནས། གྲོང་ཁྱེར་ཆེ་ཤོས་དེ་ཆགས་བསྡད་ཤག་གི་ཧ་ནོའི་ཞེས་པ་དེའི་ནང་ལོགས་ལ་དགོན་པ་དེ་འདྲའི་མང་པོ་མཇལ་འདུག་ཁ་སང་ཉི་ཧོང་གི་སྲིད་བློན་ཏཱ་ཀ་ཅི་ཁོ་རང་ཝེད་ནམ་གྱི་ནའོ་པའེ་ཞེས་པའི་རྒྱལ་སྤྱིའི་གི་གནམ་ཐང་དེ་ལ་ཕེབས་བསུ་ཞུ་མཁན་དེ་ཡིན་ན་ཝེད་ནམ་གྱི་དམག་ཤོག་ཚོགས་པའི་དམག་སྤྱི་ཆེན་པོ་ཞིག་འདུག་ར། དེའི་མིང་ལ་ལེ་མིང་ཧུང་ཟེར། ཁོང་གི་སྲིད་བློན་དང་ཉི་ཧོང་གི་སྐུ་ཚབ་མང་པོ་ཅིག་ཕེབས་བསུ་གཟབ་རྒྱས་ཞུས་ཤག་མེ་ཏོག་ཕུལ་བྱས། ཁོང་ཚོས་གདན་འདྲེན་ཞུས་པ་ནང་བཞིན་མོ་རང་ཕ་གི་ལ་ཐད་ཤག་ཐད་ཀྱི་རྒྱུ་མཚན་དང་པོ་དེ་ཡིན་ན་རྒྱལ་ཁབ་དེ་གཉིས་བར་དུ་ལ་ཡིད་ཆེས་སྐྱེ་ཡས་ཆེད་དུ་ར་ཨ་ནི་གྲོགས་པོ་ཡག་པོ་ཅིག་བཟོ་ཡས་ཆེད། གཉིས་པ་དེ་ཡིན་ན་ཁོ་གཉིས་བར་དུ་གི་ཚོང་སྒང་ལ་མཉམ་འབྲེལ་བྱས་དེ་བྱས། གསུམ་པ་དེ་ཡིན་ན་མ་རྩ་བཞག་ཡས་དང་ཚོང་འབྲེལ་བྱས་དང་ཅ་ལག་ཕར་ཚུར་བཙོང་ཡས་བྱོས་ར། ཝེད་ནམ་གྱི་ཅ་ལག་ཉི་ཧོང་ནང་བཙོང་། ཉི་ཧོང་གི་ཅ་ལག་ཝེད་ནམ་ནང་བཙོང་ཡས་འོང་དེ་འདྲ་ཆེད་དུ་རེད་ཤག་དེ་ནས་ཨི་ནར་ཇི་ཟེར་བ་ནུས་ཤུགས་སྒང་ལ་བདེ་འཇགས་ཡོང་ཡས་ཆེད་དུ་ཡིན་ན་མཉམ་འབྲེལ་བྱེད་ཡས་ཆེད་དུ་རེད་ཤག་དེ་ནས་ཁོང་ཚོའི་གི་ས་དཀོན་པོ་ཟེར་བ་དེ་ཚོའི་ཨ་ནི་བཟོ་ཡ་བཟོ་སྟངས་དང་གློག་གི་བེ་ཊི་རི་ཟེར་མ་རེད་གློག་མང་པོ་ཅིག་དབོར་འདྲེན་བྱས་བྱས་འོང་དེ་ཆེད་དུ་རེད་ཤག་དེ་ནས་ཚན་རིག་དང་བཟོ་རིག་པ་ཊེག་ནོ་ལོ་ཇི་སྒང་ལ་མཉམ་འབྲེལ་བྱས་འོང་དེ་ཚོའི་སྒང་ལ་མཉམ་འབྲེལ་བྱས་ཆེད་དུ་ཝེད་ནམ་གྱི་ཉི་ཧོང་གི་དཔོན་པོ་མཐོ་ཤོས་ཏཱ་ཀ་ཅི་གདན་འདྲེན་ཞུས་པ་ནང་བཞིན་མོ་རང་ཡང་ཝེད་ནམ་ལ་ཕེབས་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨ་རི་དང་འཇར་མ་ནི་བར་དུ་གི་གསར་འགྱུར་ཞིག་འདུག་ཨ་རི་གི་རྒྱུན་དུ་སྔོན་མ་གི་2025གི་སྤྱི་ཟླ་12ནང་ལོགས་ལ་འཇར་མ་ནི་ནང་ལོགས་ལ་ཨ་རི་གི་དམག་མི་5000ཞིག་བཏང་ཡོད་རེད། འོང་དེ་སྲིད་འཛིན་ཁྲོམ་གྱིས་དེ་རིང་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ཨ་རིས་བཏང་པའི་དམག་མི་5000དེ་ཕྱིར་འཐེན་བྱེད་ཀྱི་ཡིན་ལབ་བསྡད་ཤག་དེ་ལབ་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཁ་སང་དེ་ཡིན་ན་འཇར་མ་ནི་གི་ཆན་སི་ལོར་འཇར་མ་ནི་གི་དཔོན་པོ་མཐོ་ཤོས་ཧྥེ་ཌི་རིག་མར་སི་ཁོ་རང་ཕོ་བྲང་དཀར་པོ་ལ་ཕེབས་བྱས་སྲིད་འཛིན་ཁྲོམ་མཉམ་དུ་གྲོས་གླེང་ཅིག་བྱུང་འདུག་བ། དམིགས་བསལ་གྱི་ཨི་རན་གྱི་དམག་དེ་དང་འབྲེལ་བ་བྱས་ཙང་དེའི་སྐབས་སུ་ཡིན་ན་ཁོ་གཉིས་གཉིས་རྩོད་རྙོག་ཅིག་བྱུང་ཤག་འོང་དེ་རྐྱེན་བྱས་ན་སྲིད་འཛིན་ཁྲོམ་གྱིས་འཇར་མ་ནི་ནང་ལོགས་བཏང་པའི་ཨ་རིའི་གི་དམག་མི་5000མར་ཕྱིར་འཐེན་བྱེད་ཀྱི་ཡིན་གསུངས་ཤག་འོང་དེ་ལ་འཇར་མ་ནི་གི་ཆན་སི་ལོར་ཧྥེ་ཌི་རིག་མར་སི་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཧང་སང་མ་སོང་ཟེར་བ། སྲིད་འཛིན་ཁྲོམ་གྱིས་ཡིན་ན་ཡུ་རོབ་ནང་ལོགས་ཡུ་རོ་པན་ཡུ་ནི་ཡན་ཟེར་བ་དེ་ནང་ལོགས་བཏང་རྒྱུ་གི་དམག་མི་དེ་ཚོ་ཕྱིར་འཐེན་བྱས་པ་རེད། འཇར་མ་ནི་ནང་བཏང་རྒྱུ་གི་དམག་མི་དེ་ཚོ་ཡང་ཕྱིར་འཐེན་བྱས་དེ་ཡིན་ན་ད་ཁོང་རང་གི་སེམས་ནང་ལ་གདེང་ཚོད་བྱོས་བྱེད་ཀྱི་རེད་བསམ་བྱས་འོང་དེ་འདྲ་ཅིག་མཉམ་སྤྱོད་གནང་ཤག་དེ་འདྲ་འཇར་མ་ནི་དང་ཨ་རི་བར་གྱི་རྩོད་རྙོག་ཞིག་འདུག་གསར་འགྱུར་གསར་པ་ཅིག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨོ་སི་ཁྲུ་ལི་ཡ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཨོ་སི་ཁྲུ་ལི་ཡ་གི་ཡིན་ན་ཨོ་སི་ཁྲུ་ལི་ཡ་ནང་ལོགས་ཡོད་པའི་བུད་མེད་ཚང་མ་ལོགས་ལ་མངལ་སྒོའི་གི་སྐྲན་ནད་དེ་འདྲ་མ་ཕོག་ཡས་ཅིག་བྱེད་ཀྱི་ཡིན་བྱས་ཅིག་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཨོ་སི་ཁྲུ་ལི་ཡ་གཞུང་གིས་ཡིན་ན་འཆར་གཞི་ཅིག་བཏོན་བྱས་རེད་པ། ཁོང་ཚོའི་གི་དམིགས་ཡུལ་དེ་ཡིན་ན་སར་ཝི་ཀལ་ཀེན་སར་ཟེར་འདུག་བ། བུ་མོའི་མངལ་ཆགས་ས་གི་ཀེན་སར་ཞིག་འདུག་གས། འོང་དེ་མེད་པ་ཅིག་བཟོ་གི་ཡིན་བྱས་བྱས་ཁོང་ཚོས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་སློབ་སྦྱོང་བྱེད་དང་བྱེད་བཞིན་པའི་ཚན་རིག་པ་དེ་ཚོས་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་ཡོད་འདུག་ལབ་ཡིན་ན་ཁོང་ཚོས་2035འི་ནང་ཚུད་ལ་ཡིན་ན་ཨོ་སི་ཁྲུ་ལི་ཡ་ནང་ལོགས་ཡོད་པའི་མི་སུ་གང་ཅིག་ལ་ད་དམིགས་བསལ་བུད་མེད་རེད་པ། འོང་དེར་སར་ཝི་ཀལ་ཀེན་སར་མངལ་སྒོའི་སྐྲན་ནད་ཟེར་འདུག་བ། སྐྲན་ནད་དེ་མ་ཕོག་པ་ཅིག་བཟོ་ཐུབ་བྱེད་ཀྱི་ཡོད། ད་ལྟ་སློབ་སྦྱོང་བྱེད་དང་བྱེད་བཞིན་པ་ཡིན། འདི་ག་ལ་ལེགས་གྲུབ་བྱེད་འགྲོ་ཡོད་བྱས་བྱས་མཉམ་སྤྱོད་བྱས་ཤག་ཨོ་སི་ཁྲུ་ལི་ཡ་ནང་ལོགས་ཡོད་པའི་ཞིབ་འཇུག་པའི་མཁས་པ་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན་ཨོ་སི་ཁྲུ་ལི་ཡ་ནི་སར་ཝི་ཀལ་ཀེན་སར་ཟེར་བ་མངལ་སྒོའི་གི་སྐྲན་ནད་མེད་པ་བཟོ་མཁན་གྱི་རྒྱལ་ཁབ་ཐོག་མ་དེ་ཆགས་རེད་གོ་ལའི་ནང་ལ། ཨོ་སི་ཁྲུ་ལི་ཡ་ཡིན་ན་གོ་ལ་ཁྱོན་ཡོངས་ལ་HPV ཝེག་སི་ནེ་ཤན་ལབ་ཁབ་ཅིག་འདུག་རེད་པ། HPV ཞེས་པ་དེ་བཟོ་མཁན་ཐོག་མ་དེ་ཆགས་བསྡད་ཡོད་རེད་ས། HPV ཞེས་པ་དེ་ནི་མངལ་ཡོད་རེད་པ། ནང་ལོགས་བུད་མེད་ཀྱི་དེའི་ཀེན་སར་སྐྲན་ནད་མེད་པ་བཟོ་ཡས་ཀྱི་ཁབ་དེ་ཐོག་མ་དེ་ཆགས་བསྡད་ཡོད་རེད། གོ་ལའི་ནང་ལ་ཡིན་ན་ཁབ་དེ་བཟོ་མཁན་ཐོག་མ་དེ་ཨོ་སི་ཁྲུ་ལི་ཡ་ཡང་ཆགས་བསྡད་ཤག་སར་ཝི་ཀལ་ཀེན་སར་ཞེས་པ་དེ་སྐྲན་ནད་དེ་ནི་མངལ་ཡོད་རེད་པ། བུད་མེད་ཀྱི་འོང་དེ་ལ་ཆགས་བསྡད་རེད་ས། དེ་ནི་ད་བུད་མེད་ལ་ཆགས་ཡས་ཀྱི་ན་ཚ་ སྐྲན་ནད་ཕོག་ཡས་དེ་མང་ཤོས་ཅིག་ཆགས་བསྡད་ཡོད་རེད། གོ་ལ་ཁྱོན་ཡོངས་ལ། ནད་ལས་ན་ཚ་འདི་ཁབ་བརྒྱབ་འདི་བྱས་པ་ཡིན་ན་སྔོན་འགོག་བྱེད་ཐུབ་ཡས་ཡོད་སྐྱོ་ཅིག་རེད་ས། དེ་འདྲ་ཨོ་སི་ཁྲུ་ལི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨ་རིའི་ནང་ལོགས་Spirit Airline་ལབ་ཞིག་འདུག་ར། གནམ་གྲུ་བཟོ་ཚོང་ཁང་ཅིག་གནམ་གྲུ་དེ་སྤྱིར་བཏང་ཡིན་ན་ཨ་རིའི་ནང་ལོགས་ལ་གོང་ཆུང་ཆུང་བྱས་མི་དེ་ཚོ་ཡར་མར་འཕུར་སྐྱོད་བྱས་ལས་སླ་པོ་ཡོད་སྐྱོ་ཅིག་རེད། Spirit Airline་ཞེས་པ་དེ་ཡིན་ན་དཔལ་འབྱོར་གྱི་དཀའ་ངལ་འཕྲད་བྱས་སྒོ་རྒྱག་དགོས་ཁེལ་ཤག་མཁའ་འགྲུལ་གྱི་བཟོ་ཚོང་ཁང་འདི་རྦད་དེ་སྒོ་རྒྱག་དགོས་ཁེལ་ཤག Spirit Airline་ཞེས་པ་དེ་ཡིན་ན་ཨ་རིའི་ནང་ལོགས་ལ་རིན་གོང་ཆུང་བའི་མཁའ་འགྲུལ་གྱི་ལས་ཁུངས་ཅིག་རེད་ཤག་དེ་སྤྱི་ལོ་1983་ནང་ཨ་རིའི་ནང་ལ་གཉེར་སྐྱོང་ཅིག་རེད་ཤག་ཁོང་ཚོའི་གི་ལས་ཁུངས་ཆེ་ཤོས་དེ་ཡིན་ན་ཕྷ་ལོ་རི་ཌ་ཞེས་པ་དེ་ལ་འདུག་ཚོང་དེ་གཉེར་ཡས་ཀྱི་དམིགས་ཡུལ་ཐོག་མ་དེ་ཡིན་ན་རིན་གོང་ཆུང་ཆུང་བྱས་མི་སེར་དཀྱུས་མ་དེ་ཚོ་ཡར་མར་འགྲོ་ཐུབ་ཡས་ཡོད་ཡོད་ཅིག་བཟོ་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་རེད་ཤག་དུས་དེ་ཡིན་ན་ཨ་རིའི་ནང་ལོགས་ལ་ས་ཆ་60་ནས་75་བར་འཕུར་སྐྱོད་བྱེད་བསྡད་ཡོད་རེད། མོ་Spirit Airline་ཞེས་པ་དེ་སྒོ་རྒྱག་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ན། Rescue Deal་ལབ་ཞིག་འདུག་ག་འོ་འདི་ཁོང་ཚོ་ད་དཀའ་ངལ་ཆེན་པོ་ཞིག་འཕྲད་པའི་སྐབས་སུ་ཡིན་ན་འདི་ལ་རོགས་སྐྱོར་བྱེད་མཁན་གྱི་ཀམ་པ་ནི་ཡང་མིན་ན་ཚོགས་པ་ཡང་མིན་ན་གཞུང་ཡོད་རེད་པ། འོ་འདི་འདྲའི་སུ་གང་ཞིག་རག་མ་སོང་ལབ་བསྡད་ཤག་མ་རྩ་བཏང་མཁན་གཞུང་ཐོག་ནས་རེད་པ་རོགས་སྐྱོར་བྱས་ཅིག་བྱས། གཉིས་པ་དེ་ཡིན་ན་བཟོ་ཚོང་ཁང་གཞན་པ་ནས་རོགས་སྐྱོར་བྱས་བྱས། གསུམ་པ་དེ་ཡིན་ན་ད་ཁོང་ཚོ་གི་བུ་ལོན་ཅིག་ཡོད་ཙང་ཨ་ནི་མུ་མཐུད་བྱས་ནས་བཟོ་ཚོང་ཁང་དེ་ལས་ཀ་བྱེད་ཐུབ་མི་འདུག་བྱས་བྱས་རེད་པ། ཨ་ནི་ཨབ་སུ་མ་བསྡུས་པ་བྱས་Spirit Airline་ཞེས་པ་འདི་སྒོ་རྒྱག་དགོས་ཁེལ་ཤག་ཁོང་ཚོ་ལ་རོགས་སྐྱོར་བྱེད་ཀྱི་ཨ་རིའི་གི་ཌོ་ལར་ས་ཡ་500་ཞིག་འདུག་རེད་པ། འོ་འདི་སྲིད་འཛིན་ཁྲོམ་གྱིས་རོགས་པ་བྱས་ཡོད་མ་རེད་ས། ཁོང་ཚོ་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་ཟེར་བ། གཉིས་པ་དེ་ཡིན་ན་ཁོང་ཚོའི་གི་གནམ་གྲུ་ལ་སྣུམ་བླུགས་མ་ཐུབ་བྱས་རེད་པ། ཁོང་ཚོའི་ད་སྣུམ་འདི་གོང་ཚད་ཆེན་པོ་ཞིག་འཕར་ཙང་ཁོང་ཚོའི་གི་གནམ་གྲུ་འདི་དུས་རྒྱུན་གོང་ཆུང་ཆུང་ཞིག་རག་རེད་ཟེར་བ། འོ་འདི་དཀའ་ངལ་ཞིག་འཕྲད་པ་རེད། དེ་ནས་2024་ནས་ཅིག་ཁོང་ཚོ་བོང་གུ་ཐོན་ཡས་འགོ་བཙུགས་ཚར་བ་རེད་ས། Bankruptcy་ཟེར་འདུག་པ། རྐུབ་རྡིབ་པ་རེད་ས། རོགས་སྐྱོར་བྱེད་མཁན་སུ་གང་ཞིག་རག་མི་འདུག་དེ་ནས་ཁོང་ཚོའི་གི་མཁའ་འགྲུལ་གྱི་ལས་ཁུངས་དེ་ཡིན་ན་ཉོ་མཁན་སུ་གང་ཞིག་རག་ཡོད་མ་རེད་ས། ཨ་རི་ནང་ལོགས་ལ། འོ་འདི་རྐྱེན་བྱས་ཡིན་ན་ཁོང་ཚོའི་མཁའ་འགྲུལ་གྱི་ལས་ཁུངས་འདི་ནང་ལས་ཀ་བྱེད་མཁན་མི་17000་ཙམ་ཅིག་ལས་མེད་ཆགས་ཡ་རེད་ཤག་ལབ་ནས་མཁའ་འགྲུལ་གྱི་ལས་ཁུངས་འདི་རྦད་དེ་སྒོ་རྒྱག་དགོས་ཁེལ་ཤག་འོ་འདི་འདྲའི་ཨ་རིའི་གི་མཁའ་འགྲུལ་ལས་ཁུངས་ཤིག་སྒོ་བརྒྱབ་རེད་ཟེར་ཅིག་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་བལ་ཡུལ་ནང་ཡོད་པའི་གནས་རྩ་ཆེན་པོ་ལུམ་བི་ནི་དུ་ལོ་48་སྔོན་ལ་འཆར་གཞི་བྱས་པའི་ལས་འཆར་འདི་ད་དུང་ལས་ཚར་ཡོད་མ་རེད་ཟེར་བྱས་ཀཏ་མན་ཌུ་པོ་སི་ཀཏ་མན་ཌུ་གསར་ཁང་ཤོག་ནང་ལ་མཉམ་སྤྱོད་བྱས་བསྡད་ཤག་སྤྱི་ལོ་1978་ལོ་དེ་ལ་བལ་པོའི་གཞུང་གིས་ཡིན་ན་ལུམ་བི་ནི་གི་གནས་རྩ་ཆེན་པོ་དེ་ལ་ཡུལ་སྐོར་སྤྲོ་འཆམ་པ་དང་དེ་ནང་བཞིན་གྱི་ནང་པའི་ལྟེ་གནས་ཅིག་ཡིན་དུས་ཙམ་པས། ས་ཆ་འདི་ལ་འགྱུར་བ་ཆེན་པོ་ཞིག་གཏང་གི་ཡིན་ཟེར་བྱས་ཉི་ཧོང་མཉམ་དུ་གྲོས་མཐུན་ཅིག་བཞག་བྱས་ཡིན་ན་འཆར་གཞི་མང་པོ་ཞིག་བཏིང་པ་རེད་ས། ད་ད་དུང་ལས་སྤྱི་ལོ་1978་ནས་ཅིག་2026་བར་ལ་ཨ་ནི་ལས་འཆར་འདི་ད་དུང་མཇུག་བསྡུས་ཡོད་མ་རེད། བལ་པོའི་གཞུང་དང་ཉི་ཧོང་གི་འཛུགས་སྐྲུན་བྱེད་མཁན་ཨར་ཀི་ཊེག་ཅར་ཟེར་བ་ཁང་པ་བཟོ་མཁན་མཁས་པ་དེ་འདྲས་ཀེ་ཙོ་ཐན་གི་ལབ་ཞིག་འདུག་འོ་འདི་ཚོ་མཉམ་དུ་གྲོས་མཐུན་བཞག་རེད་ས། གྲོས་མཐུན་བཞག་བྱས་ཡིན་ན་ཁོང་ཚོའི་ཐོག་མའི་གི་དམིགས་ཡུལ་དེ་ཡིན་ན་སྤྱི་ལོ་1978་སྐབས་སུ་རེད་པ། ལུམ་བི་ནི་དེ་ནང་པའི་གནས་རྩ་ཆེན་པོ་ཞེ་དྲག་ཞིག་ཡིན་དུས་ཙམ་པས་ཡིན་ན་དེ་ལ་གནས་མཇལ་ཞུ་དུས་ཙམ་པས་མི་དེ་ཚོ་ཡུལ་སྐོར་སྤྲོ་འཆམ་པ་ངལ་གསོ་རྒྱབ་ས་དང་ཇ་འཐུང་ས་དང་བསྡད་ས་དང་དེ་འདྲ་ཡག་པོ་ཞེ་པོ་ཅིག་བཟོ་ཡ་གི་འཆར་གཞི་བྱས་པ་རེད་ས། དམིགས་བསལ་གྱི་ཡུལ་སྐོར་སྤྲོ་འཆམ་པ་འགུག་ཡ་ཆེད་དུ་རེད་པ། ཡིན་ནའི་ལས་ད་ལྟ་བར་དུ་ཡིན་ན་བཟོས་ཚར་ཡོད་མ་རེད། བཟོས་མ་ཚར་ཡ་དེ་ཡིན་ན་བལ་ཡུལ་ནང་ལོགས་ལ་ཆབ་སྲིད་བརྟན་པོ་ཅིག་མེད་པ་བྱས་རེད་པ། ཆབ་སྲིད་ཀྱི་བརྟན་པོ་མེད་དུས་ཙམ་པ་ཡིན་ན་ཨ་ནི་གཞུང་ག་འདྲས་ཅིག་སླེབས་པ་ཡིན་ནའི་ལས་དེ་འགུལ་སྐྱོད་མ་བརྒྱབ་བྱས་བཞག་བཞག་ཡ་ཅིག་རེད་པ། འོ་འདི་བྱས། གཉིས་པ་དེ་ཡིན་ན་བལ་པོའི་གཞུང་དང་ཉི་ཧོང་བར་དུ་གི་གཞུང་གི་འབྲེལ་ལམ་དེ་ཡིན་ན་ཧང་སང་གི་སྐྱོ་པོ་ཅིག་ཆགས་བསྡད་ཡོད་རེད། བལ་པོའི་གཞུང་གིས་ཉི་ཧོང་གི་གཞུང་དང་འབྲེལ་ལམ་ཡག་པོ་ཅིག་མ་བཞག་པ་བྱས་རེད་པ། དེའི་སྒང་ལ་འཆར་གཞི་ཡག་པོ་མ་བཏིང་ཙང་ཨ་ནི་རྒྱུན་རིང་པོ་ལྷག་པ་རེད་ཟེར་བ། དེ་ནས་ཡིན་ན་དཔལ་འབྱོར་གྱི་དཀའ་ངལ་ཞིག་ཡོད་རེད། བལ་པོའི་གཞུང་སྔོན་མ་གཞུང་དེ་ཚོ་བརྟན་པོ་ཅིག་མེད་དུས་ཙམ་པས་ཡིན་ན་དེའི་གི་ལས་འཆར་དེ་སྤེལ་ཡ་ལ་དངུལ་མང་པོ་དགོས་རེད་པ། འོ་འདི་ཨ་ནི་དཔལ་འབྱོར་ཐོག་ནས་ཡིན་ནའི་ལས་དཀའ་ངལ་ཞིག་འཕྲད་པ་རེད་ས། འོ་འདི་འདྲའི་རྒྱུ་མཚན་མང་པོ་ཞིག་རྐྱེན་བྱས་ཡིན་ན་སྤྱི་ལོ་1978་ནས་བྱས་ད་ལྟ་ཨ་ནི་བལ་ཡུལ་ནང་ཡོད་པའི་ལུམ་བི་ནི་གི་གནས་དེ་ད་དུང་ལས་འཆར་མང་པོ་ཞིག་ལྷག་བསྡད་ཡོད་རེད་ཟེར་བྱས་བལ་པོའི་གི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨ་རི་ནས་བྱས་ཝེ་ནེ་སུ་ཝེ་ལ་ཞེས་པ་དེའི་ནང་ལོགས་ལ་ཀོ་མ་ཤལ་ཟེར་བ་ཚོང་འབྲེལ་དང་འབྲེལ་བའི་གནམ་གྲུ་འཕུར་སྐྱོད་བྱས་ཏེ་ལོ་7་རྗེས་ནས་གཞི་ནས་འཕུར་སྐྱོད་བྱེད་ཡས་འགོ་བཙུགས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། 2019་ནས་བྱས་2026་བར་དུ་ཨ་རི་ནས་བྱས་ཁ་ཐུག་ཝེ་ནེ་སུ་ཝེ་ལ་ཞེས་པ་དེའི་ནང་ལོགས་ལ་འཕུར་ཡས་ཀྱི་གནམ་གྲུ་ ཨ་རིས་བཀག་སྡོམ་བྱས་པ་རེད་ས། བཀག་སྡོམ་བྱེད་དགོས་ཡ་གི་རྒྱུ་མཚན་དེ་ཡིན་ན་ཝེ་ནེ་ཟུ་ཝེ་ལ་དང་ཨ་རིའི་བར་གྱི་ཆབ་སྲིད་ཀྱི་འབྲེལ་ལམ་དེ་ཧང་སང་གི་ཛ་དྲག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཨ་རིས་ག་རེ་བཤད་འདུག་ལབ་ཡིན་ན། གལ་སྲིད་ཨ་རིའི་གི་གནམ་གྲུ་དེ་འདྲས་ཝེ་ནེ་ཟུ་ཝེ་ལ་ནང་ལོགས་ལ་ཁ་ཐུག་ཕེབས་པ་ཡིན་ན་ཨ་ནི་བདེ་འཇགས་ཡོད་མ་རེད། བྱས་ཙང་མི་དེ་ཚོ་ཨ་རི་ནས་ཝེ་ནེ་ཟུ་ཝེ་ལ་ཞེས་པ་ས་ཆ་དེ་ལ་འགྲོ་ཡ་ཡིན་ན་ཨ་ནི་བསྐོར་ནས་འགྲོ་དགོས་རེད་ས། ཡིན་ནའི་ལ་ད་ལྟའི་ཆ་ནས་ག་རེ་བཤད་འདུག་ལབ་ཡིན་ན། ཨ་རིའི་གཞུང་གིས་ཨ་རི་ནས་བྱས་ཝེ་ནེ་ཟུ་ཝེ་ལ་ཞེས་པའི་ས་ཆ་དེ་ལ་འཕུར་སྐྱོད་བྱེད་ཀྱི་གནམ་གྲུ་ཆོག་མཆན་སྤྲད་བྱས་ཡིན་ན། དེ་རིང་ཨ་རིའི་གི་གནམ་གྲུ་འདི་ལོ་7་རྗེས་ལ་ཐེངས་དང་པོ་ཝེ་ནེ་ཟུ་ཝེ་ལ་ནང་ལོགས་ལ་འཕུར་སྐྱོད་བྱེད་ཐུབ་ཤག 2026་གི་སྤྱི་ཟླ་5་པའི་ནང་ལ་ཡིན་ན་ཨ་རིའི་གཞུང་གིས་རེད་པ། སྔོན་མ་གི་དམ་དྲག་བྱེད་རྒྱུ་ཡོད་མ་རེད་པས། འོ་འདི་དམ་དྲག་བྱས་མེད་པ་བཟོས་བྱས་ཡིན་ན། ཀོ་མ་ཤལ་ཟེར་བ་ཚོང་འབྲེལ་གྱི་མི་ཡར་མར་དབོར་འདྲེན་བྱེད་ཀྱི་གནམ་གྲུ་དེ་ཚོ་འཕུར་ཆོག་རེད་བྱས་བྱས་ཆོག་མཆན་སྤྲད་ཤག་ད་ལྟའི་ཆ་ནས་ཡིན་ན་ཝེ་ནེ་ཟུ་ཝེ་ལ་གི་དཔོན་པོ་མཐོ་ཤོས་ནི་ཀོ་ལ་མ་ཏུ་རོ་ལབ་ད་དེའི་བཟའ་ཟླ་དེ་འཇུས་ཚར་བ་རེད་པ། བྱས་ཙང་ཝེ་ནེ་ཟུ་ཝེ་ལ་དང་ཨ་རིའི་བར་གྱི་འབྲེལ་ལམ་དེ་ཡང་ཡག་པོ་ཅིག་ཆགས་བསྡད་ཡོད་རེད། ཆགས་པའི་རྐྱེན་བྱས་ཡིན་ན་ཨ་རི་ཡིན་ནའི་ལ་ཝེ་ནེ་ཟུ་ཝེ་ལ་ལ་ནི་ཆོག་མཆན་སྤྲད་ཡོད་རེད་པ། ཡར་མར་ཨ་རིའི་གི་གནམ་གྲུ་དང་དེ་ཚོ་འཕུར་ཆོག་པའི་འོ་འདི་ཆོག་མཆན་སྤྲད་པ་རེད། ཨ་རིའི་གི་གཞུང་གིས་ཡིན་ན། American Airline ནས་ཞུ་དུས་ཨ་རིའི་གི་གནམ་གྲུ་མཁའ་འགྲུལ་དེ་ཚོ་ཡིན་ན་དེ་ཝེ་ནེ་ཟུ་ཝེ་ལ་ལ་འཕུར་སྐྱོད་བྱེད་ཀྱི་ཆོག་མཆན་སྤྲད་ཚར་ཤག་ཨ་རིའི་ནང་ལོགས་ལ་གནས་སྡོད་བྱེད་མཁན་གྱི་ཝེ་ནེ་ཟུ་ཝེ་ལ་གི་མི་ས་ཡ་མང་པོ་ཡིན་ན་སོ་སོའི་གི་ཕ་ཡུལ་ལ་ལོག་རྗེས་སྤུན་ཀྱག་ཐུག་ཡས་ཡོད་རེད་པ། འོ་འདི་གི་དུས་ཚོད་སྐལ་པ་བཟང་པོ་ཅིག་ལ་གོ་སྐབས་ཡག་པོ་ཅིག་ཆགས་བསྡད་ཡོད་རེད། ཁོང་ཚོ་ལ་ཆ་མཚོན་པ་ན་ཨ་རི་ནས་ཝེ་ནེ་ཟུ་ཝེ་ལ་ལ་ཁ་ཐུག་འཕུར་ཡས་ཡོད་རྒྱུ་ཅིག་ཡོད་རེད་པ། འོ་འདི་ལོ་མང་པོའི་རྗེས་ནས་ཆགས་དུས་ཙམ་པ་ཡིན་ན། དངུལ་ཆ་ནས་ཡིན་ནའི་ལས་གོང་ཆུང་བ་བྱས། དུས་ཚོད་ཡིན་ནའི་ལས་ཉུང་བ་བྱས་རེད་པ། ཨ་ནི་ཕན་ཐོགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཝེ་ནེ་ཟུ་ཝེ་ལ་ནང་ཡོད་པའི་སྤུན་ཀྱག་ཐུག་འཕྲད་བྱས་ལ། ཨ་རི་གིས་ད་ཝེ་ནེ་ཟུ་ཝེ་ལ་མཉམ་དུ་ཚོང་རྒྱབ་ཡས་བྱས། མ་རྩ་བཞག་ཡས་བྱས། ཡུལ་སྐོར་སྤྲོ་འཆམ་པ་དེ་འདྲས་ནི་འགྲོ་ཡས་དེ་ཚོ་ཚང་མ་ལོག་ལ་ཆོག་མཆན་སྤྲད་བྱས་ཡིན་ན་རྒྱལ་ཁབ་དེ་གཉིས་བར་ལ་མཉམ་འབྲེལ་བྱས་ཡང་འགོ་བཙུགས་པ་རེད། སྔོན་མ་ཡིན་ན་ཝེ་ནེ་ཟུ་ཝེ་ལ་དེ་ཡིན་ན་ཁེར་རྐྱང་ཅིག་ལྷག་བསྡད་ཡོད་རེད་ས། ག་ཅི་ལབ་ཡིན་ན་ནི་ཀོ་ལ་མ་ཏུ་རོ་ཞེས་པའི་གཞུང་དེ་ཡིན་ན་དམ་དྲག་ཅིག་བྱས་བྱས་མི་མང་རང་དབང་མ་སྤྲད་བྱེད་དུས་ཙམ་པ་ཡིན་ན་ཁོ་ལ་རྒྱབ་སྐྱོར་བྱེད་མཁན་དང་འདི་བཅས་ཡོད་མ་རེད་ས། བྱས་ཙང་ཝེ་ནེ་ཟུ་ཝེ་ལ་ལ་དེ་ལུང་པ་སྐྱོ་པོ་ཅིག་ཆགས་བྱས་དེ་ནང་བཞིན་གྱི་མི་མང་དེ་ཚོ་འཚོ་བའི་ཐོག་ཡིན་ནའི་གང་ཅིའི་ཐད་ནས་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་རེད་ས། ད་ལྟའི་ཆ་ནས་ཡིན་ན་ད་གཞི་ནས་བྱས་ཡུལ་སྐོར་སྤྲོ་འཆམ་པ་དང་དེ་འདྲ་མི་མང་པོ་ཕ་གིར་འགྲོ་ཡ་འགོ་བཙུགས་དུས་ཙམ་པ་ཡིན་ན་ཁོང་ཚོའི་གི་འཚོ་བ་མི་མང་གི་འཚོ་བ་དེ་ཡང་ཡར་རྒྱས་འགྲོ་ཡ་འགོ་བཙུགས་ཡོད་རེད་ས། ཨ་རི་དང་ཝེ་ནེ་ཟུ་ཝེ་ལ་བར་གྱི་འབྲེལ་ལམ་ཡག་པོ་ཆགས་པའི་རྟགས་ཅིག་རེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་འདྲ་ཨ་རི་དང་ཝེ་ནེ་ཟུ་ཝེ་ལ་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ། ཁྲོམ་གྱིས་ཡུ་རོ་པི་ཡན་ཡུ་ནི་ཡན་ཡུ་རོབ་ནང་བཟོས་པའི་མོ་ཊ་ཡོད་རེད་པ། དེ་ནང་བཞིན་ཊྲག་ཟེར་དུས་མོ་ཊ་ཆེན་པོ་ཅ་ལག་དབོར་འདྲེན་བྱས་དེ་ཚོ་ལ་ཡིན་ན་སྒོ་ཁྲལ་ཐོལ་པ་25%་ཞིག་བརྒྱབ་བསྡད་ཤག་ད་དེ་ཡིན་ན་ཡུ་རོབ་ནང་ཡོད་པའི་མོ་ཊ་བཙོང་མཁན་གྱི་ཚོང་པ་དེ་ཚོ་ལ་དཀའ་ངལ་ཆེན་པོ་ཞིག་དང་དཔལ་འབྱོར་གྱི་གནས་སྟངས་ཡང་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཁྲོམ་གྱིས་ཡིན་ན་ཡུ་རོབ་ཀྱི་ལྷན་ཚོགས་ཟེར་བ་ཡུ་རོ་པི་ཡན་ཡུ་ནི་ཡན་ལ་མོ་ཊ་དང་ཊྲག་མོ་ཊ་ཆེན་པོ་དེ་ཚོ་ལ་སྒོ་ཁྲལ་25%་ཐོལ་པ་རྒྱག་ཡས་ཀྱི་རྒྱུ་མཚན་ག་རེ་བཤད་འདུག་ལབ་ཡིན་ན། ཡུ་རོབ་ལྷན་ཚོགས་ཀྱིས་ཡིན་ན་ཚོང་གི་སྒྲིག་གཞི་འདིའི་སྒང་ལ་འགྲོ་གི་མི་འདུག་ཟེར་བ་ལག་བསྟར་བྱེད་ཀྱི་མི་འདུག་ལབ་བསྡད་ཤག་གཉིས་པ་དེ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཨ་རིའི་ནང་ལོགས་ལ་ཁོ་རང་ཚོའི་གི་མོ་ཊ་བཟོས་བྱས་རེད་པ། ཨ་ནི་རྒྱལ་སྤྱིའི་སྒང་ལ་བཙོང་ཡ་ཅིག་ཡོད་རེད་པ། འོ་འདི་གི་ཐབས་ཤེས་གཏང་དགོས་རེད། སྲིད་འཛིན་ཁྲོམ་གྱིས་ཡུ་རོབ་ལྷན་ཚོགས་ཀྱི་དཔོན་རིགས་དེ་ཚོ་ལ་ག་རེ་བཤད་འདུག་ལབ་ཡིན་ན། ཡུ་རོབ་ནང་ཡོད་པའི་མོ་ཊ་བཟོ་མཁན་གྱི་བཟོ་ཚོང་ཁང་དེ་ཚོ་ཡིན་ན་བཟོ་གྲྭ་བརྒྱབ་བྱས་ཨ་རིའི་ནང་ལོགས་ལ་མོ་ཊ་བཟོས་པ་ཡིན་ན་ཨ་ནི་སྒོ་ཁྲལ་སྤྲད་དགོས་མ་རེད་ལབ་བསྡད་ཤག་སྲིད་འཛིན་ཁྲོམ་གྱིས་ཡིན་ན་ཨ་རིའི་ནང་ལོགས་ལ་ཡུ་རོབ་ཀྱི་མོ་ཊ་བཟོ་མཁན་དེ་ཚོའི་བཟོ་ཚོང་ཁང་དེ་ཚོ་བརྒྱབ་ལབ་ཡ་དེ་ཡིན་ན་ཨ་རིའི་ནང་ལོགས་ལ་དཔལ་འབྱོར་ཡག་པོ་བཟོ་ཡ་དང་ལས་ཀའི་གོ་སྐབས་མང་པོ་ཞིག་བསྐྲུན་ཡ་བྱས། དེ་ནང་བཞིན་གྱི་རྒྱལ་ཁབ་གཞན་པ་དེ་ཚོ་ཡིན་ན་ཨ་རིའི་ནང་ལོགས་མ་རྩ་བཞག་ཡ་ཅིག་ཡོད་རེད་པ། འོ་འདི་གི་དམིགས་ཡུལ་རེད། ཨ་རི་དང་ཡུ་རོབ་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་འདི་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་བྱང་གོ། བའི།